ཨོ་ལེ། དགའ་ནི་དེ་གླུ་གཅིག་བླངས་ན་འགྲིག་རེད་བ། གླུ་ལེན་ཐུབ་པ་མི་འདུག་ཁོང་གླུ་ག་འདྲ་ཉན་ཡ་ལ་དགའ་པོ་ཡོད། སུའི་གླུ། སུའི་གླུ་བླངས་ན་འགྲིག་རེད། ནམ་རྒྱུན་ཨོ་སུའི་གླུ་ཉན་ཡ་དགའ་པོ་ཡོད། གླུ་པ་སུའི་གླུ་ཉན་ཡ་དགའ་པོ་ཡོད། གླུ་མ་པད་མཚོ། ང་ཡིན་ན་ད་ཤེས་ལྡན་དང་ཚེ་དབང་ལྷ་མོ་འདི་ཚོ་དགའ་པོ་ཡོད། ཤེས་ལྡན་དང་ཚེ་དབང་ལྷ་མོ། ཤེས་ལྡན་ལ་དགའ་བ་རེད་ད་ཚེ་དབང་ལྷ་མོ་དགའ་བ་རེད། ཁོ་རང་ཚོའི་གཞས་ཉན་ཡ་དགའ་པོ་ཡོད། ཁོ་གཉིས་ཆ་མ་རེད་བ། ཁ་ཁ་རེད་བ། མ་རེད། ཡིན་ནའི་ཁོ་ཚོའི་གཞས་ཚང་མ་ཉན་ཡ་དགའ་པོ་ཡོད། ཁོ་གཉིས་གཞས་དགའ་པོ་ཡོད། ཨ་ནི་ནུབ་ས་འབྲུག་གཞས་ལ་ཉན་ཡ་དགའ་པོ་ཡོད། ཨོ་ལགས་སོ་ལགས་སོ། ཁྱོད་དགའ་པོ་ཡོད། ཡོད། ཡོད། ཡ་དེ་ནི་མཉམ་པོ་དེ་གཅིག་བཏང་ན་འགྲིག་གི་རེད། ཁྱེད་གཉིས་དགའ་བསུ་ཕལ་ཆེར་གཅིག་པ་འདྲ་རེད་འདུག་བ། ཁོང་གིས་ཡོད་ཟེར་བ། ཨ་ནི་དེ་གཅིག་བཏང་ན་འགྲིག་གི་རེད་བ། ཕལ་ཆེར་འདྲ་པོ་ཅིག་བཏང་ཤེས་ས་རེད། བཏང་ཤེས་ས་མ་རེད། དངོས་གནས། ཡ་ཡ་རྒན་ཤེས་ལྡན་གླུ་ལ་དགའ་པོ་ཡོད། དགའ་པོ་མེད། དེ་ནི་ཡ་ཡ་དེ་འདྲ་ཅན་མི་འདྲ་རེད་ད། ཁོ་ཡ་ཡ་དེ་ནི་ཁྱེད་གཉིས་འདི་ག་ལེ་ག་ལེ་ཅིག་གོ་བརྡ་ཅིག་འཕྲོད་གི་འདུག་ཅིག་ལྟོས་དང་། ག་འདྲ་ལབ་ན་ཆོག་གི་རེད། དྲི་བ་ཕན་ཚུན་ཅིག་དྲིས་དང་། ཁྱོད་ཡིན། མོ་རང་ང་། མོ་རང་ཡིན་ཟེར། ཁྱོད་རང་སློབ་གྲྭ་གང་ནས་མཐར་ཕྱིན། ནན་ཁྲང་བཟོ་ལས་སློབ་གླིང་། རེད། ཨོ་ཡ། ཕུགས་བསམ་ཅི་ཡོད་ཟེར། ཨོ་ཨེ། ཁྱོད་ཕུགས་བསམ་ཅི་ཡོད། ངོ་ཕུགས་བསམ་མང་པོ་ཡོད། གཅིག་གསུངས་དང་། ཁོང་ཕུགས་བསམ་མང་པོ་ཡོད་ཟེར། དེ་རིང་གཅིག་གསུངས་དང་། དངོས་གནས་ཡག་པོ་རེད་ད། ཕུགས་བསམ་མ་འགྲུབ་གོང་ལ་མི་ལ་ལབ་ཀྱི་མེད། མ་འགྲུབ་གོང་སྔོན་ལབ་མེད། དེ་མི་ལབ། ཕུགས་བསམ་མ་འགྲུབ་གོང་ལ་མི་ལ་ཡང་ལབ་ཀྱི་མེད། མི་ལ། དེ་གལ་ཡོད་མ་རེད་བ། ང་ཚོ་ཚང་མ་ཁྱིམ་ཚང་གཅིག་པ་རེད་བ། དེ་ངོ་ཚ་ཡ་གལ་ཡོད་མ་རེད། ཚང་མ་ག་འདྲ་ཡིན་ན་གླེང་ཕོད་དགོས་ཀྱི་རེད་བ། གླེང་དགོས་ཀྱི་རེད། ངོ་ཚ་ཡ་གལ་ཡོད་མ་རེད། ལབ་བྱས་ཁ་སྟོང་པ་ལབ་བྱས་མཇུག་གུ་དེ་མ་འགྲུབ་ཡིན་སོང་ན་ཨ་ནི་ངའི་རྟགས་ཧོ་ཞེས་དེ་ཆ་རེ་ཆ་ཆོ་མི་འདུག་ཡོང་མ་རེད། དངོས་གནས་ཡོང་གི་མ་རེད། ལབ་ཕོད་དགོས་རེད། ལབ་དགོས་ཀྱི་རེད། གལ་ཡོད་མ་རེད་དངོས་གནས། དེ་ཅི་སྐྱོན་མ་རེད་བ། ཕུགས་བསམ་དེ་ཚང་མ་གི་ལབ་གི་རེད་བ། ཕུགས་བསམ་ལབ་མཁན་མེད་ད་ལྟ། ད་ལྟ་ལབ་མཁན་མེད་ཨེ། རྒན་ལགས་ཡ་ཕུགས་བསམ་ཅི་ཡོད། ཕུགས་བསམ། ཕུགས་བསམ་ཡོད། ཕུགས་བསམ་ཅི་ཡོད། ཅི་ཡོད། ཨོ་ལེ། ཕུགས་བསམ། ཕུགས་བསམ་མང་པོ་ཡོད། ཕུགས་བསམ་མང་པོ། ད་ཁོང་གཉིས་ཆ་རེད་འདུག་ཕུགས་བསམ་མང་པོ་ཡོད་ཟེར་གཉིས་ཀ་ལ་གཅིག་ལབ་ན་སྟབས་བདེ་བོ་ཡོད། སྟབས་བདེ་བོ་མེད། ཅི་ལ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡ་ནང་ལོགས་ལ་གཅིག་ཕེབས་ཤོག་དང་། དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཚང་མ་ཡ་ནང་ལོགས་ལ་གཅིག་ཕེབས་ཤོག་དང་། ཨོ་ཡ། དེ་ནས་རྩེད་མོ་ག་ལེ་གཅིག་རྩེ་ན་འགྲིག་གི་རེད་བ། རྩེད་མོ་གཅིག་རྩེ་གི་འདུག་ཁོང་གཉིས་སྤྱིར་བཏང་སྤྲང་མོ་རེད་ད། དངོས་གནས་དྲང་གནས་འདི་ནས་འཕྲད་སོང་གི་རེད་བ། ཡག་ག་མ་དགའ་འཕྲད་དེ་འདྲ་བྱས་ནས་ཁོང་གཉིས་ཡང་ལས་དབང་གཅིག་གི་རེད་བ། དངོས་གནས་རེད་ད། འདི་གཉིས་དེ་འདྲ་ཅིག་འཕྲད་གི་མ་རེད་བསམ་ངས། ཅི་ཡིན་ན་ད་དེ་རིང་འཕྲད་སོང་འདུག་བ། ཁྱེད་འདི་ཚིག་གྲོགས་ཤེས་གི་རེད་བ། ཚིག་གྲོགས་རྒྱག་ཤེས། ཚོད་ལྟ་བྱེད་ད། ཚོད་ལྟ་ཨེ། ལགས་སོ་ལགས་སོ། ཀ་ལ་ཚིག་གྲོགས་ཅིག་སྒྲིག་དང་རྒན་ཁོང་གིས། ཀ་ཡིན། ཨོ་ལེ། ཀ་བ། ཀ་བ། ཁ་ལ། ཁ་བ། ཁ་བ་ཨེ། ཁ་ལ། རྒན་ཁོང་ཡིན། ཀ་ལ། ཡ་ཁྱེད་གཉིས་ཆ་ལ་ངས་གབ་ཚིག་ཅིག་འདྲི་ཡོང་ཨ། གབ་ཚིག་ཅིག་འདྲི་ན་འགྲིག་གི་རེད་བ། སེམས་ཅན་ཐམས་ཅད་ཉལ་ནས་འཆི། གསེར་གྱི་ཀ་བ་ལངས་ནས་འཆི། ཅི་རེད། སེམས་ཅན་ཐམས་ཅད་ཉལ་ནས་འཆི། གསེར་གྱི་ཀ་བ་ལངས་ནས་འཆི། སེམས་ཅན་ཐམས་ཅད་ཉལ་ནས་འཆི་ཟེར་什么意思？ འགྲོ་བ་ཟེར་གི་རེད་པས། ཉལ་ནས་འཆི། འཆི་བ། འཆི་བ་ཟེར་ན་གོ་གི་རེད་བ། དེ་ཚང་མ་ཡི་གེ་རེད་བ། གསེར་གྱི་ཀ་བ་ཉལ་ནས་འཆི། 太阳。 ཉི་མ། ཉི་མ་མ་རེད། ཉི་མ་ཉལ་ནས་འཆི་འགྲོ་མ་རེད་བ། ལགས་སོ་ལགས་སོ། ཡ་ཁོང་ཡིན། ཤེས། མི་ཤེས། ཡ། རྒན་ཁོང་སྤུན་གཉིས་ལ་ཐད་གཏོང་ནང་རོགས་པ་ཅིག་རྒྱབ་དང་། དངོས་གནས་ག་རེ་རེད་ཡ། ཅིག་རྒྱབ་དང་། ཨོ་ལེ། དེ་ག་འདྲ་རེད། ཅིག་རོགས་པ་ཅིག་རྒྱབ་དང་ལན་དེ། ག་རེ་ཟེར། མ་མེད་ཀྱི་གདོང་དེ་ཡོད་ལ། མ་མེད་གདོང་ཨེ། མ་མེད་གདོང་ཁ་ཐག་ཉེ་པོ་རེད། སྤོས་རུ་བ་བདུག་སྤོས། ཨོ་ལེ་བདུག་སྤོས་རེད། ཡ་དེ་ནས་རྒན་ཁོང་དེ། ཁོང་གཉིས་དང་པོ་ངོ་སྤྲོད་ཡག་པོ་འདྲ་བྱས་ན་ཡག་པོ་ཡོད་ས་རེད་བ། ཡ་རྒན་ཁོང་ཏོག་ཙམ་ཨོ་ལེ་ད་དེ་རེད་འདུག་ཡ། ཁྱེད་ཁྱིམ་མི་མི་ལྟ་ཡོད། མི་དྲུག་དྲུག་མི་དྲུག་སུ་དྲུག་ཡོད། 爸爸阿妈，三个姐姐还有我。 ཡ་ཡ་རྒན་ཁོང་། མི་བརྒྱད། མི་བརྒྱད། ཕ་རྒན་མ་རྒན་ཡོད་ནི་ར། ཡོད་ནི་རེད། ཕ་རྒན་ལས་ཀ་ཅི་ལས་མཁན་རེད། ལས་ཀ་ཡེ། ཨོ་ལེ། ལས་ཀ་ལས་ཡོད་ནི་མ་རེད། ལས་ཀ་ཡོད་ནི་མ་རེད། ཕ་ཡུལ་བསྡད་དེ་ཡོད་རེད་བ། མ་རྒན། མ་རྒན་ཕ་ཡུལ་ན་ཡོད་ནི་རེད། ཡ་རྒན་ཁོང་། ཡབ་ག་རེ་ལས་མཁན་རེད། ལས་ཀ་ཡོད་མ། ལགས་སོ་ལགས་སོ། ཡ་ཁོང་གཉིས་གཅིག་པ་རེད་དོ། ཡ་ལས་ཀ་མེད་ཟེར། ཨོ་ཡ། ད་འགྲིག་སོང་ཨ། ད་འདི་ནས་ང་ཚོ་མུ་མཐུད་ནས་ཅིག་འདྲ། ཇེ་ཆུང་ཇེ་ཆུང་འགྲོ་བ། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་གི་རེད། རྗེས་མ་མེད་འགྲོ་གི་རེད། དེ་ག་རེ་ཡིན་ན། ཀླད་པ་རྩེད་མོ་རྩེ་ཟིན་དེ་འདྲ་རེད་བ། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་གི་རེད། ཉི་མ། ཉི་མ་ཨེ། ཇེ་ཆུང་ཇེ་ཆུང་ཡོང་འགྲོ་གི་རེད་བ། ཉི་མ། ཡ་རྒན་ཁོང་ཡིན། ཟླ་བ། ཟླ་བ་ཨེ། ཉི་མ་ཟླ་བ་ཟེར། དེ་མ་རེད་བ། ཡ། ཐད་གཏོང་ནང་ཡོད་མཁན་གྱི་བོད་རིགས་སྤུན་ཟླ་4000 ཁ་ལག་ཅིག་ཕལ་ཆེར་ཡོད་ས་རེད་བ། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་དང་། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ་ག་རེ་ཡིན་ན། ཡ་རྒན་ལགས་རྣམ་པ་འདི་ན་ཤུགས་ཅིག་རྒྱག་རོགས་གྱིས་དང་། སྤྲིན་མ་རེད་ལ། དྲི་མ་རེད། དྲི་མ་ཨེ། དྲི་མ་མ་རེད། ཨོ་ཡ། འཁྱག་པ་རེད་བ། འཁྱག་པ། འཁྱག་པ་རེད་བ། འཁྱག་པ་ཨེ། འཁྱག་པ་ཨོ་ལེ། ཡ་དེ་ངས་ཁྱེད་གཉིས་དང་པོ་ཁོང་ཡ་ཁོང་གཉིས་ག་འདྲ་ཕྱག་ལ་བྲིས་ན་ཡང་དེ་འདྲ་རེད་འདུག་བ། ཕྱག་ལ་འབྲི་དགོས་དང་རེ་རེ་བཞིན་འབྲི་དགོས་ཡ། རྩིག་པ་ཡིན། རྩིག་པ་ཡིན་ཁྱེད། ཕྱག་ལ་མཉམ་པོ་འབྲི་དགོས་དང་ཨ་ནི་ཁ་ཁ་འབྲི་དགོས། ཁ་ཁ་ལ་དྲི་བ་འདྲི་དགོས་དང་ཨ་ནི་མཉམ་པོ་འདྲི་དགོས། མཉམ་པོ་འདྲི་བ། མཉམ་པོ་འདྲི། ཁོང་གི་མཉམ་པོ་ཡིན་ཟེར་ད་ཡ། མཉམ་པོ་དེ་ནི་ཁྱེད་གཉིས་མཉམ་པོ་བྱ། ཧོ་ཡ། ཡ། གླང་ཆེན་ཨམ་ཅོག་གཡས་པ་དེ་ག་རེ་འདྲ་པོ་ཡོད་རེད། ཅི་འདྲ་པོ་ཡོད་རེད། དེ་རྣ་བ་བཏང་སྙོམས་སུ་མེད་གོང་མ་བཙུགས། གླང་ཆེན་གྱི་ཨམ་ཅོག་གཡས་པ་ཡོད་རེད་བ། དེ་ག་རེ་འདྲ་པོ་ཡོད་རེད། སྤྱིར་བཏང་ཡིན་ན། གླང་ཆེན་ཨམ་ཅོག་འདྲ་བོ་རེད། ཡ་ཡ། ག་རེ་འདྲ་པོ་རེད། ཡ་ཁོང་གི་ཡིན་ད་ཡ། ཧེ་ཡ། མི་ཤེས། མི་ཤེས། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཁྱེད་རྣམ་པ་ཚོས་གཅིག་རྒྱབ་དང་། ཕྱི་ལོགས་ནས་མི་མང་པོ་ཅིག་གསན་གཟིགས་གནང་ཤག་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་དང་། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་མི་རེ་རེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་ཕེབས་ཤོག་དང་། ག་འདྲ་འདྲ་པོ་ཡོད་རེད། གཡས་པ་དེ་གཡོན་པ་འདྲ་པོ། འདི་འདྲ་པོ། ཨོ་གཡས་པ་གཡོན་པ་འདྲ་པོ་རོ་ཡོད་རེད་བ། ཡ་ཡ། དེ་ནས་བཀྲ་ཤིས་ཀྱི་ཨ་མ་ལ་བུ་གསུམ་ཡོད་ནི་རེད། གོ་གི་རེད་བ། བུ་ཆེ་བ་ལ་བཀྲ་ཤིས་རེད། ད་གང་ན་བལྟས་ཏེ་ཡ། ངས་འདི་ནས་ལས་སླ་བོ་གང་ཅིག་འདྲ། ཡ་སྨན་པ་ག་འདྲ་ཞིག་གི་མིང་ནས་གཅིག་གི་མ་རེད། སྨན་པ་ག་འདྲ་འདྲ་པོ། མི་གཅིག་མཁན། སྨན་པ་དེ། ཕྱུགས་རིགས་ཨེམ་ཆི། ཨ་ལ། ཕྱུགས་རིགས་ཨེམ་ཆི། ཨོ་ལེ་ཁོང་གིས་ཡག་པོ་ཤེས་ཀྱི་འདུག་བ། དངོས་གནས་དྲང་གནས། ཡ་ཁོང་ཡག་པོ་ཤེས་ཡོད་ས་དང་དངོས་གནས་གཅིག་འདྲི་དང་། ཡ། ཀ་དགོས་དང་ཙ་དགོས་རེད། ཡ། ནམ་མཁའ་ལས་ཀྱང་རྒྱ་ཆེ་བ་དེ། ནམ་མཁའ་ལས་ཀྱང་རྒྱ། ནམ་མཁའ་ལས་ཀྱང་རྒྱ་ཆེ་བ་དེ་ཅི་རེད། བསམ་བློ། བསམ་བློ་རེད། བསམ་བློ་རེད། ཡ་རྒན་ཁོང་གཅིག་གསུངས་དང་། ས་གཞི། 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 ས་གཞི་ནམ་མཁའ་གཉིས་ས་གཞི་ཆེ་རེད། ཡ་ཡ་ཡ། འདི་ཁོ་རྒྱ་རེད་བ། ཁོ་རྒྱ། ཁོག་རྒྱ་ཁོག་རྒྱ། ཨོ་ལེ། ཡ་ཡ་ཡ། དེ་ནས་ངས་ད་དུང་ཅིག་འདྲ། ས་རྡོ་རྒྱག་དུས་དངོས་པོ་ཅིག་དྭངས་ཡོང་གི་རེད། དེ་ནས་གྲང་པོ་ཆགས་ཡོང་དུས་མེད་འགྲོ་གི་རེད། དེ་ག་རེ་ཡིན་ན། ས་ཡོམ་རྒྱག་དུས་ཨེ། མ་རེད་མ་རེད། ས་ཡོམ་རྒྱག་ཡོང་གི་མ་རེད་བ་ལ། དེ་ཚ་རྡོ་རྒྱག་ཡོང་གི་རེད་བ། ཚ་རྡོ་རྒྱག་ཡོང་རེད། ཨ་ནི་ཅིག་དྭངས་ཡོང་གི་རེད་བ། གོ་གི་རེད་བ། ཡ་ཁོང་ངས་ཅིག་འདྲ། ཚ་རྡོ་ཚ་བ་རྒྱག་ཡོང་གི་རེད་བ། ཚ་པོ་དེ་འདྲ། ཚ་བ་རྒྱག་ཡོང་གི་རེད་བ། ཉི་མ་གྲང་པོ་ཆགས་ཡོང་དུས་ཚ་བ་རྒྱག་ཡོང་གི་རེད་བ། ཨོ་ཨོ་རེད་ཨ། ཨོ་ལེ། དེ་ནས་དངོས་པོ་ཅིག་གཟུགས་པོ་སྒང་ནས་དྭངས་ཡོང་གི་རེད། དེ་ཡང་གྲང་མོ་ཆགས་ཡོང་དུས་ཡང་མེད་འགྲོ་གི་རེད་བ། དེ་ག་རེ་ཡིན་ན། ཧ་མི་གོ་གི། ཧ་མི་གོ་ཨེ། གྲང་མོ་ཆགས་ཡོང་དུས་མེད་འགྲོ་གི་རེད། རྔུལ་ཆུ། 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 ཨོ་རྔུལ་ཆུ་རེད་བ། ཁོང་རྣམ་པ་ཚོ་སུ་ཟེར། འདི་ན་ཚུར་ཕེབས་དགོས་ད། དངོས་གནས་དྲང་གནས་ཡ། ཡ་དེ་ནས་ཟླ་བ་ག་དུས་ལ་འདི་ཉི་མ་28ཡོད་མ་རེད། ཟླ་བ་ཆུང་བ་ལ། མ་རེད། བདུན་པ། ཟླ་བ་བདུན་པ། ཟླ་བ་བདུན་པ་ལ་ཡོད་རེད། ཡ་ད་ཁོང་རྣམ་གཉིས་ལ་རོགས་པ་ཅིག་རྒྱག་དགོས་འདུག་དངོས་གནས་དྲང་གནས། ཡ་ཁྱེད་རྣམ་པ་ཚོས་རོགས་པ་ཅིག་རྒྱབ་ད། ཁྱེད་རྣམ་པ་ཚོས་རོགས་པ་ཅིག་རྒྱབ་ད། ཨོ་ཡ། ཡ་ཁོང་རྒན་ཁོང་དེ་ཕ་ཡུལ་ལྷ་ས་ནས་རེད་བ། ལྷ་ས་རྒན་ཁོང་གི་འདི་ལེགས་བཤད་དེ་འདྲ་ཅིག་དེང་སང་འདོན་ན་ཡག་པོ་ཡོད་རེད་བ། ཁོང་ཨ་མདོ་ནས་རེད། སྙན་ངག་གྱེར་འདོན་ཅིག་བྱས་ན་ཡག་པོ་ཡོད་རེད་བ། སྙན་ངག་གྱེར་འདོན་ཁ་པར་ལྟ་ཆོག་གི་རེད་བ། ཁ་པར་བལྟས་ན་ཡང་འགྲིག་གི་རེད། ཟླ་བ་གཉིས་པ་མ་རེད། ཟླ་བ་ཚང་མ་ལ་ཡོད་རེད་ལ། ཟླ་བ་ཉི་མ་28ཡོད་རེད་བ། ཚང་མ་ལ་ཡོད་རེད་བ། ཡ། ཁོང་གི་དང་པོ་ལེགས་བཤད་ཅིག་བལྟས་ན་འགྲིག་གི་རེད་བ། ཡི་གེ་ལྟ་ཁ་པར་ལྟ་ཆོག་གི་རེད། ཡ། གླུ་བླངས་ན་ཡང་འགྲིག་གི་རེད། གླུ་བླངས་མེད། གླུ་བླངས་གི་མེད། ལགས་སོ་ལགས་སོ། ཡ་ཁ་པར་ཅིག་སྤྲོད་ཤོག་ད། རྒན་ཁོང་ཁ་པར་སྤྲད་དགོས། ཨོ་སྤྲད་དགོས་རེད་བ། ཡ། ཡ་ཁོང་ཁ་པར་འདི་རེད་འདུག་ལེགས་བཤད་ཡག་པོ་ཅིག་ཨོ་ལེ། ཡ་ཁོང་ཁ་པར། ཡ་རྒན་ཁོང་ཁ་པར་འདི་རེད་འདུག་ཡ་ཁྱེད་འདི་སྙན་ངག་གྱེར་འདོན་ཡག་པོ་ཅིག་ཨོ་ལེ། སྙན་ངག་གྱེར་འདོན་ཨོ་ལེ། འདི་ལང་ཚོ་རྦ་ཆུ་ཟེར་ཡ་འདྲ། ད་འཇུ་སྐལ་བཟང་གཙང་བདེ་ཡ་ཟེར་ཡ་འདྲ། དགེ་འདུན་ཆོས་འཕེལ་རེད། ཚང་མ་དེ་འདོན་ཆོག་གི་རེད་བ། ཨོ་ལེ། སྟབས་བདེ་པོ་རེད་བ། ད་ལྟ་དྲ་བ་སྒང་སྟབས་བདེ་པོ་ཡོད་རེད་བ། འདི་ནི། སྟབས་བདེ་པོ་ག་འདྲ། ཨ་ལ། ཆོས་དབྱིངས་སྒང་ནས་དེ་འཚོལ་ཆོག་གི་རེད་བ། ཆོས་དབྱིངས་སྒང་འཚོལ་ཆོག་གི་རེད། ལྷག་པར་དུ་བ་ལ་ནི་དྲ་ཚིགས་མང་པོ་སྒང་ལ་ཡོད་རེད། བརྩམས་ཆོས་ཚང་མ་དེ་ད་ལྟ་ད་བརྡ་འཕྲིན་དུས་རབས་རེད་ཚར། དེ་ནི་ཚང་མ་དེ་དཔེ་ཆ་དགོས་ཀྱི་མི་འདུག་བ། ཁ་པར་ནང་ལོགས་ནས་ལྟ་ཐུབ་ཀྱི་འདུག་བ། ཨོ་ལེ། ཁ་པར་ནང་ལོགས་ནས་ལྟ་ཐུབ་ཀྱི་རེད། ཁྱེད་གྲ་སྒྲིག་ཚར་སོང་གི་རེད་བ་ལ། ཨོ་ཡ། ཁོང་གྲ་སྒྲིག་ཚར་སོང་ཞིག་ཟེར་ཡ་རེད་བ། འདོན་གང་སོང་ཁྱད་པར་ཡོད་མ་རེད། ཚང་མ་གྱེར་འདོན་གཅིག་ལྟ་རེད་བ། ལྡབ་ག་འདྲ་བྱས་ན་འགྲིག་རེད། ཨོ་ཡ། བརྗེད་མི་སྲིད་པའི་མཚན་མོ་དེར། གཙང་ཆུ་དང་སྐྱིད་ཆུའི་བཞུར་སྒྲ་དང་འགྲོགས་པའི་ཁྱེད་ཀྱི་གོམ་འགྲོས། གཉིད་ལ་ཁུག་པའི་མཚན་གུང་གི་ཟླ་བ་དཀྲོགས། ཞི་ལིའི་དབུ་རྩེ་ནས་ཕ་ཡུལ་ལ་བསྐྱུར་བའི་ཕྱིར་མིག་མཐའ་མ་དེས། འགྲུབ་མེད་པའི་རེ་བ་དང་སྨོན་ལམ་ག་ཚོད་ཞིག་མཚོན། ཁྱེད་རང་གཙང་བོ་དང་རི་ཆེན་གྱིས་མ་ཁོག་པའི་སྐད་ཅིག་དེར། ལྷིང་འཇགས་ཀྱི་རྩྭ་ཐང་འདི་གྲང་རླུང་གིས་ནུར། ནམ་ཞིག་ལ་འཇལ་སྙིང་རྦ་རླབས་དྲག་ཏུ་མཆེད། ཅི་ཞིག་འཚོལ་དུ་ཕྱིན་པའི་ཁྱེད་རང་གིས། བརྗིད་ཆགས་ཀྱི་གངས་རི་དང་ལྷན་དུ་ལོ་དང་ཟླ་བར་ཕབ་པའི་ཤུལ་ལུས་ལ་བཞག་པའི་གསེར་གྱི་ཞབས་རྗེས་དེ་དག་ད་དུང་གསལ། སྐུ་སོ་བགྲེས་ཚོད་དུ་སྣང་བའི་ཁྱེད་རང་གི་ཞལ་འཁོར་གྱི་གཉེར་མ་དེ་དག་ཕ་ཡུལ་དྲན་པའི་གསང་བ་ཁོག་ཏུ་སྦས་ནས། རང་རིགས་ཀྱི་བདེ་དོན་ལ་བསྙེག་པའི་མཚོན་དོན་གྱི་རི་མོ་ཡིན། ཁོང་གིས་དཔེ་ཡག་པོ་ཤེས་ཀྱི་འདུག་བ། ཡ་ཁོང་ཡང་ལེགས་བཤད་ཡིན་གི། ལེགས་བཤད། ཨོ་ཡ་གཅིག་གཉིས་གསུམ། ཁུ་སིམ་གྱི་འཚོ་བ་སྐྱིད་པོ་བྱུང་སོང་ན། འབྱོར་ལྡན་གྱི་ཕྱུག་པོ་གྲལ་དུ་མེད་ན་མེད། རང་སེམས་ཀྱི་སྣང་བ་སྐྱིད་པོ་བྱུང་བསྡད་ན། ཕྱི་ཚུལ་གྱི་སྙན་གྲགས་ཆེན་པོ་མེད་ནའི་མེད། རྫོགས་སོང་རེད། རྫོགས་སོང་རེད། ཡ་ཡ་ཕྱག་ལ་དེ་འདྲ་གྱེར་འདོན་ཅིག་རྗེས་བཟོས་ན་འགྲིག་རེད་བ། ལང་ཚོ་བར་ཆད་ཤེས་ཀྱི་རེད་བ། ལང་ཚོ་བར་ཆད་ཡི་གེ་འདོན་ཤེས་ནས་གལ་ཡོད་མ་རེད་བ། ལང་ཚོ་བར་ཆད་འདི་ན་དྲ་ཚིགས་སྒང་ལ་ཡོད་ཆེ། ཚོར་ན་ཡང་འགྲིག་གི་རེད། ལང་ཚོ་བར་ཆད། ཨོ་ཡ། ལང་ཚོ་བར་ཆད་ཁོང་གཉིས་མཉམ་པོ་གཅིག་ལེན་དང་འདི་གཉིས་སྐྲག་པོ་རེད་འདུག་དངོས་གནས། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ལ་ཕེབས་ཤོག་དང་། སྙིང་མ་འདི་འདྲའི་ཅིག་སླེབས་དང་དངོས་གནས། ཁོང་གི་ལི་ཤེ་དེ་ཏོག་ཙམ་མཐོང་འདུག་བ། དེ་ཡག་པོ་འདོན་ཤེས་ཀྱི་འདུག་བ། ཡི་གེ་ཡག་པོ་འདོན་ཤེས་ཀྱི་རེད་བ། ཨ་ལ། ཁོང་གཉིས་མཉམ་པོ་གཅིག་བླངས་ན་སྐད་གྲགས་ཡོད་ས་རེད། དངོས་གནས་དཔེ་ཡག་པོ་འདུག་ཨོ་ལེ། ནང་ལོགས་ལ་ཡར་ཕེབས་ཤོག་ནས་ཚང་མ་རྡོག་རྩ་གཅིག་སྒྲིལ་ཅིག་བྱས་ནས་སྙིང་མ་གཅིག་སླེབས་ཤོག་དང་། སྙིང་མ་100,000་ལ་ཡར་ཅིག་ཕྱིན་དང་། 50,000་ཁ་ལག་ཅིག་རེད་འདུག་སྙིང་མ་ཟེར་ན་མི་གཅིག་གི་ཁྲི་གཉིས་གསུམ་སླེབས་ཆོག་གི་རེད་བ། མི་གཅིག་གི་ཁྲི་ཁ་ཤས་ཅིག་སླེབས་ཆོག་གི་རེད། སྙིང་མ་འདི་འདྲ་ཅིག་སླེབས་དང་། ཨོ་ལགས་སོ། ཡ་ཡ་ཡ་ཡ། ཁྱེད་གཉིས་མཉམ་པོ་གཅིག་བླངས་དང་། དང་པོ་མཉམ་པོ། རྗེས་མ་མཉམ་པོ་གཅིག་བླངས་དང་། གཉིད་མ་སོང་ཟེར། ལང་ཚོ་རྦབ་ཆུ་ཡི་གེ་ཨེ་ཡོད་ཁྱེད་རྣམ་པ་ཚོ། ང་ཕལ་ཆེར་འདི་ན་ཡོད་ས་ཨེ་ཡོད་དྲན། འདི་ན་ཕལ་ཆེར་ཡོད་ཀྱི་རེད། ངས་ལང་ཚོ་རྦབ་ཆུ། མ་རེད། དེ་མ་རེད། ཁྱེད་འདོན་འདུག་ཡ། དེ་ལང་ཚོ་རྦབ་ཆུ་མ་རེད་བ། ཨོ་ལེ། མ་རེད། ལང་ཚོ་རྦབ་ཆུ་ང་ལ་འདི་ན་ཡོད་ས་ཡོད། ཨོ་ཡ། འདི་ན་འདུག་ཡ། འདི་མཉམ་པོ་གཅིག་བཏང་ན་འགྲིག་རེད་བ། འདི་ལང་ཚོ་རྦབ་ཆུ་ཟེར། ཡ། སློབ་གྲྭ་ཐོན་རྗེས་ཞེད་སྣང་ཆེན་བཟོ་འདྲའི་བློ་ཐུག་རེད། ལང་ཚོ་རྦབ་ཆུ་དང་པོ་རེ་རེ་བཞིན་གཅིག་བླངས། དེང་སང་མཉམ་པོ་ཆ་བླངས་འགྲིག་རེད་བ། དང་པོ་ཁྱེད་ཡིན་མགོ་ནས། ཡ་ཡ། ཡང་ན་ཁོང་ཡིན། ཁྱད་པར་མེད་ཡ། འདབ་ག་འདྲ་ཡིན། འདབ་དེ་ཧ་གོ་དགོས་རེད་བ། མཉམ་པོ་ཡིན། མཉམ་པོ་ག་གི། ལང་ཚོ་རྦབ་ཆུ་ཟེར་ན་འགྲིག་རེད་བ། དེ་དབྱངས་རྟ་ག་འདྲ་འདྲ་བོ་ཅིག་བྱེད་གི་ཡིན། སྤྱིར་བཏང་འདྲ་མི་འདྲ་མང་པོ་ཡོད་རེད་བ། ལང་ཚོ་རྦབ་ཆུ། ཨོ། དབྱངས་རྟ། ཨོ་ལེ། ཨོ། ཡ། ཁྱོད་དང་པོ་གཅིག་སྟོན་དང་། ཧ་གོ་གི་རེད། ཨོ་ལེ། ལང་ཚོའི་རྦབ་ཆུ། སྔོ་ཞིང་བསངས་པའི་ནམ་མཁའ། ཨོ་ཡ་ཡ། ད་ཁོང་གིས་གཅིག་སྟོན་ཤོག་ད། ཁོང་གིས་དེ་ཁྱེད་འདོན་ད་དེ་འདྲ་བྱེད་ཤོག་ད། ཆ་རེད་བ། ཨོ་ཡ། ལང་ཚོའི་རྦབ་ཆུ། སྔོ་ཞིང་བསངས་པའི་ནམ་མཁའ། ཨོ་ཡ། དེ་འདྲ་ཅིག་བཏང་ན་འགྲིག་རེད་བ། ཁོང་ཚོ་ལང་ཚོ་རྦབ་ཆུ་དེ་འདོན་སྟངས་དེ་འདྲ་པོ་ཅིག་རེད་བ། རེད་རེད། དེ་འདྲ་དེ་འདྲ་ཅིག་བཏང་འགྲིག་རེད་བ། ཡ། དང་པོ་ཁོང་གིས་ཅིག་བཏང་རྒྱུ་ད། ཁོང་100%ཡི་གེ་ཡག་པོ་ཤེས་གི་ད་འདོན་ཡོང་ས་ད། ཡ། དང་པོ་ཁྱེད་ཡིན། ཚང་མ། ཚང་མ་འདོན་དགོས་མ་རེད། ཨོ། ཤོ་ལོ་ཀ་གཅིག་མ་གཏོགས་འདོན་དགོས་མ་རེད། དེ་རུ་ཁོ། ཨོ་ལེ། རེད་རེད། ཡ། ཁྱེད་གཉིས། ལང་ཚོའི་རྦབ་ཆུ། སྔོ་ཞིང་བསངས་པའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད། ཡངས་ཤིང་ཆེ་བའི་ས་གཞི། མཛེས་ཤིང་སྡུག་པའི་མེ་ཏོག་ཨོ། ད་ངོགས་དེ་ཨ་མདོ་སྐད་རྒྱབ་མི་ཤེས། ཨ་མདོ་སྐད་རྒྱག་དགོས་མ་རེད། ད་ལྟ་དེ་འདྲ་ཅིག་དབུས་གཙང་སྐད་རྒྱབ་ཚུགས་པ་རེད། དབུས་གཙང་སྐད་རྒྱག་དགོས་མ་རེད། ཡི་གེ་ཕར་བསྟན་དང་འགྲིག་དེ་ཡོད། ཡི་གེ་བཏང་དང་། དབུས་གཙང་སྐད་དང་སྤྱིར་བཏང་སྤྱི་སྐད་འདྲ་ཆགས་དེ་ཡོད་རེད་བ། ཁོང་གིས་ད་ལྟ་བསྟན་སོང་བ་དེ་ནང་གི་ཁྱེད་གཉིས་ཆ་མཚུངས་དགོས་རེད། ལང་ཚོ་རྦབ་ཆུ་ཟེར་ཡ་འདྲ་ཟེར། ཁོང་བསྟན་སོང་བ་དེ་འདྲ་པོ་འདྲ་བཏང་དང་། ལང་ཚོའི་རྦབ་ཆུ། ཁྱེད་འདི་ནས་འདོན་དགོས་རེད་བ། འདི་ནས་མར་འདི་ན་བཏང་དང་འགྲིག་རེད། ཨེ་མ། དེ་ལས་ཀྱང་ཉམ་ཐག་དང་ཤ། ཨེ་མ། དེ་ལས་ཀྱང་སྙིང་དགའ་བ་ནི་ཟེར། ཨེ་མ། དེ་ལས་ཀྱང་ཉམས་དགའ་བ་ནི། མདུན་ཕྱོགས་ཀྱི་བྲག་ངོས་ཟ་འོག་ནས་ཆིལ་ཆིལ་དུ་འབབ་པའི་རྦབ་ཆུ་རེད། ལྟོས་དང་། ལྦུ་བའི་རླབས་ཕྲེང་དཀར་ཞིང་དྲི་མ་མེད་ལ། འོད་ཀྱི་ཐིག་ལེ་ནི་རྨ་བྱའི་སྒྲོ་མདོངས། ནེ་ཙོའི་སྒྲོ་མདུད། ཟ་འོག་གི་རི་མོ། དབང་བོའི་གཞུ་རིས། ད་ཆ་ལ་རེད་ཨ། ཁོང་གཉིས་ཆ་ལ་ག་ནས་འདུག་འདི་ལྟོས་དང་ཟེར། ག་ནས་འདུག་ཟེར། ཡ། འདི་ནས་ཡང་ཉོན་དང་ཟེར་ད། འགྲིག་གི་རེད་བ། ཆ་ལ་མཐོང་གི་འདུག་ཡི་གེ། ཡི་གེ་མཐོང་གི་འདུག་བ། ཨོ་ཡ། ཕྱག་ལ་ཡིན། ཉོན་དང་། ཨ་ཡ། ཉོན་དང་། ཆུ་ཡི་བཞུར་སྒྲ་གསལ་ཞིང་སྙན་འཇེབས་ལྡན་ལ། ལང་ཚོའི་གླུ་དབྱངས་ནི་དྲི་ཟའི་གླུ། ཚངས་པའི་དབྱངས། དབྱངས་ཅན་ངག་ཁུ་བྱུག་གདངས། ཀྱེ། འདི་ནི་རང་བཞིན་གྱི་རྦབ་ཆུ་དཀྱུས་མ་ཞིག་མ་ཡིན་ཏེ། བརྗིད་ཅིང་རྔམ་པའི་ཉམས། འཇིགས་པ་མེད་པའི་སྙིང་། ཞུམ་པ། ནང་ཁུ་ཆ། དེ། འདི་འདྲའི་ཅིག་ཁ་པར་སླེབས་དགོས་རེད་བ། མ་སླེབས་ཚེ་ནག་པོ་ཆགས་འགྲོ་གི་རེད། ཨོ་ཡ། ཡ་འདི་ནི་ལྟོས་དང་ཟེར་འདི་འདི་ཡིན། གཅིག་གཉིས། མཐོང་གི་འདུག་བ། གཅིག་གཉིས་གསུམ། ལྟོས་དང་། ལྦུ་བའི་རླབས་ཕྲེང་དཀར་ཞིང་དྲི་མ་མེད་ལ། འོད་ཀྱི་ཐིག་ལེ་ནི་རྨ་བྱའི་སྒྲོ་མདོངས། ནེ་ཙོའི་སྒྲོ་མདུད། ཟ་འོག་གི་རི་མོ། དབང་བོའི་གཞུ་རིས། ཟེར་གསུང་གི་རེད། ཡ། ད་ཤོ་ལོ་ཀ་རེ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 ་གཅིག་བསྟན་ད། ཡང་ན་ཁྱེད་གཉིས་མཉམ་པོ་གཅིག་བསྟན་ན་འགྲིག་གི་རེད་བ། མཉམ་པོ་ག་འདྲ་བསྟན་ན་འགྲིག་རེད། ཤོ་ལོ་ཀ་གཅིག་བདམས་དང་ག་རེ་བསྟན་ན་ཆོག་ཆགས་རེད་བ། ད་ངོ་ཁ་པར་བཙལ་ད་ངོ་ཁ་པར་བཙལ་ཏེ། ལགས་སོ་ལགས་སོ། ཡ་ཁ་པར་གཅིག་ཉོས། ད་ང་བུད་འགྲོ་ཡིན། དངོས་གནས། ཡ་ཡ་ཡ་ཡ། དེ་ནས་ཀི། ཨོ་ཡ། ཡ་དེ་ནས་ཁོང་ལག་རྟགས་ཅིག་སྤྲོད་དགོས། དང་པོ་ཁོང་ལག་རྟགས་ཅིག་ཡ། ཁོང་གི་འདི་ཡང་བསྐྱར་ཅིག་བཏང་ན་འགྲིག་གི་རེད་བ་ཟེར། འདི་སྔོན་མ་ཅིག་བླངས་སོང་བ་དེ། ད་ལྟ་ཁྱེད་སྔོན་མ་ཅིག་བཏང་སོང་བ་དེ། ཨོ་ལེ། འདི། ཨོ་དེ་རེད་དེ་རེད། ཡ། དངོས་གནས་དྲང་གནས་སྐད་ཡག་ཆོག་རྒྱུ་ཁོང་རྣམ་པ་ཚང་མ་ཁ་གནམ་ས་ནང་གདང་དགོས་འདོང་དགོས་རེད། ཡ། བརྗེད་མི་སྲིད་པའི་མཚན་མོ་དེར། གཙང་ཆུ་དང་སྐྱིད་ཆུའི་བཞུར་སྒྲ་དང་འགྲོགས་པའི་ཁྱེད་ཀྱི་གོམ་སྒྲས་གཉིད་ལ་ཁུག་པའི་མཚན་ཁུང་གི་ཟླ་བ་དཀྲོགས། ཞི་ལིའི་དབུ་རྩེ་ནས་ཕ་ཡུལ་ལ་བསྐྱུར་བའི་ཕྱིར་མིག་མཐའ་མ་དེས་འགྲུབ་མེད་པའི་རེ་བ་དང་སྨོན་ལམ་ག་ཚོད་ཞིག་མཚོན། ཁྱེད་རང་གཙང་བོ་དང་རི་ཆེན་གྱིས་མ་ཁོག་པའི་སྐད་ཅིག་དེར། ལྷིང་འཇགས་ཀྱི་རྩྭ་ཐང་འདི་གྲང་རླུང་གིས་མནར། ནམ་ཞིག་ལ་འཇམ་མཉེན་རྦ་རླབས་དྲག་ཏུ་མཆེད། ཅི་ཞིག་འཚོལ་དུ་ཕྱིན་པའི་ཁྱེད་རང་གིས། བརྗིད་ཆགས་ཀྱི་གངས་རི་དང་ལྷན་དུ་ལོ་དང་ཟླ་བར་ཕབ་པའི་ཤུལ་ལུས་ལ་བཞག་པའི་གསེར་གྱི་ཞབས་རྗེས་དེ་དག་ད་དུང་གསལ། སྐུ་སོ་བགྲེས་ཚོད་དུ་སྣང་བའི་ཁྱེད་རང་གི་ཞལ་འཁོར་གྱི་གཉེར་མ་དེ་དག་ཕ་ཡུལ་དྲན་པའི་གསང་བ་ཁོག་ཏུ་སྦས་ནས། རང་རིགས་ཀྱི་བདེ་དོན་ལ་བསྙེགས་པའི་མཚོན་དོན་གྱི་རི་མོ་ཡིན། ཨོ། དངོས་གནས་དྲང་གནས་དཔེ་ཡག་པོ་ལེན་ཤེས་ཀྱི་འདུག་གླུ་བླང་ཡ་དེ་འདྲ་ཡོད། ཨོ། གཞན་པ་དེ་འདྲ་བློ་ལ་ཡོད། བློ་ལ་ཡོད་ཡ་དེ་འདྲ་གྱེར་འདོན་ཡོད། གྱེར་འདོན། ཨོ་ཡ། ཁ་ཤས་དེ་འདྲ་བློ་ལ་ཡོད། ཤོ་ལོ་ཀ་རེ་རེ་གཉིས་པ་ཡོད་ན་ཡང་ཡག་པོ་ཡོད་རེད་བ། ཁོང་སྐད་སྙན་པོ་འདུག་བ། མི་འདུག་མི་འདུག་ཨེ། སྐད་འཕྲིན་ནང་ལ་ཉར་ཚར་ཡོད། ཨོ་ལེ། ཐུང་ཐུང་དེ་འདྲ་ཡོད་ན་ཡང་འགྲིག་གི་རེད། འཇོ་འཇོ། ཆེ་རེད་དེ། དེ་བཏང་ན་འགྲིག་གི་རེད་བ། དེ་བློ་ལ་ཡོད། བློ་ལ་མེད། བློ་ལ་མེད། ཡི་གེ་ཨེ་ཡོད། ཡི་གེ་མེད། ཡི་གེ་མེད། དེ་ནས། དེ་སྒྲ་སྒང་འདི་འདྲ་བྱས་ད་ཁོང་གི། དེ་མཉམ་པོ་དེ་འདྲ་བྱས་བླངས་ན་འགྲིག་གི་རེད་བ། སྣ་བརྙན་ཡོད་མ་རེད་བ་ཡ་ཁོང་ན། ཨོ་ད་དེ་ཕལ་ཆེར་ལེན་ཐུབ་ས་མ་རིང་པོ་ཡོད་རེད་བ། བློ་ལ་ཐུང་ཐུང་ཅིག་ལེན་ཐུབ་ས་རེད། འདི་ཤོ་ལོ་ཀ་གཅིག་བློ་ལ་མེད། བློ་ལ་མེད། འདི་ཡི་གེ་མེད་ཟེར་ཁོང་། ཡི་གེ་ཡོད་མ་རེད་བ། ཁྱེད་རྣམ་པ་ཚོ་ལ་ཡོད། མེད་ལ། ཡ་ཡ། ཡ། རྒན་ཁོང་འདི་སྙན་ངག་ག་འདྲ་བྱེད་འདུག་ཟེར་ན་འགྲིག་གི་རེད་བ། ཁྱེད་རྣམ་པ་ཚོ་ལ་དེ་འདྲ་ཨ་ཡོད། སྙན་ངག་གྱེར་འདོན། ལང་ཚོ་རྦབ་ཆུ་མ་ཡིན་པ་དེ་འདྲ་གྱེར་འདོན། མཇུག་མཐར་ཁོང་གིས་གཅིག་བླངས་བྱས་ནས་ཡག་པོ་ཆགས་ཀྱི་རེད་བ། འདི་ན་ལང་ཚོ་འབར་བྱེད་མ་གཏོགས་མི་འདུག་ལང་ཚོ་འབར་བྱེད་དེ་བཏང་ཚར་གི་འདུག་བ། ཁོང་ཁ་པར་བཏགས་གི་འདུག་འདི་ནང་ལ་ཕལ་ཆེར་རྙེད་གི་མི་འདུག་ཁྱི་ནང་ལོགས་རྙེད་གི་ཨ་འདུག་ཨ་ལ། ཨོ། དེ་བྱས་ན་འགྲིག་རེད། བསྐོར་ཚར་འདུག་བ། ཁོང་རོགས་པ་གིས་བསྐོར་བཞག་ད་ལྟ། ད་ལྟ་ཐད་གཏོང་ནང་ལོགས་བལྟས་ད་ཧ་གོ་འདུག་བ། ཁོང་རོགས་པ་གིས་ཐད་ལྟར། པར་བརྡབ་ན་འགྲིག་ཡོད་ས། ཡ། དགའ་བསུ་ཅིག་གནང་དང་། ཚང་མས། ཨོ་ལེ། ཡ། གངས་རི་མཐོན་པོ་སྟོབས་ཀྱིས་འགྱིང་བའི་ཡང་རྩེ་ནས། རྩྭ་ཐང་ཡངས་པོ་གོས་ཀྱིས་བཏིང་བའི་གདན་སྟེང་ནས། གཙང་ཆབ་སྔོན་མོ་ཤེལ་གྱིས་བཞུར་བའི་འགྲམ་ངོགས་ནས། ངས་སྒྲ་དང་དབྱངས་ཀྱི་མཆོད་པ་འདི་ཁྱེད་ལ་འབུལ་གྱིན་ཡོད། ངའི་ཤ་རུས་ཁྲག་གསུམ་གྱི་ས་བོན་བཏབ་པའི་ཞིང་མཆོག་ངའི་བླ་དང་སྲོག་གི་གཞི་རྟེན་བཅོལ་བའི་གངས་ལྗོངས་ང་། ཞོགས་པའི་སྐྱ་རེངས་དལ་གྱིས་འཛིན་པའི་འོད་སྣང་ཁྲོད་ནས། ངས་ཁྱེད་ཀྱི་འབྲི་མོ་དབྱངས་ཀྱིས་བཞོ་བའི་ཤག་སྒྲ་ལ་ཉན་བཞིན། ཉི་རྩེ་ས་ལ་ལྷུང་བའི་བྲག་ཅ་དེ་ཡུན་གྱིས་གྱེར་ཞིང་། སྦྲ་ནག་གི་ཡང་སྟེང་ན་འཕྱོ་བའི་འོ་ཞོའི་དྲི་བསུང་གི་ངོས་སུ། སྒྲ་དང་དབྱངས་ཀྱི་མར་ལོ་ཞིག་སེར་ལམ་ལམ་དུ་བཀལ་ནས། ཉིན་གཅིག་གི་སྒོ་ཆེན་དེ་འདི་ལྟར་ལྷོད་ཀྱིས་ཕྱེས་པ་ཡིན། ད་འདྲ་སོང་རེད་བ། ཨོ་ལེ། དཔེ་ཡག་པོ་འདུག་བཀའ་དྲིན་ཆེ་ཨ། འདི་ལ་དྭགས་ཆུང་ཆུང་ཅིག་རེད་འདུག་ཇ་རིན་ཆེན་རྡོ་རྗེ། ཇ་རྒྱལ་པོ་ར། ཡོ་ཡ། སྐུ་ཚེ་རིང་ཨ། ཡ། ད་འདི་ནས་ཅིག་འགྲོ་ཨ། ཐད་གཏོང་སྒོ་རྒྱག་འགྲོ་རོགས་གིན། ཁོང་སྤུ་གུ་ཤ་ཚ་མོ་ད་ལེ། ཡ། ད་འདི་ནས་ཨ། སི་སི་ཁོང་། ཡ། ད་འདི་ནས་ཅིག་འགྲོ་རེད། ཡ། མི་རེ་རེ་དོ་ཁུར་རེ་རེ་བཟོས་དང་། དོ་ཁུར་རེ་རེ། དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་དང་། ཨོ་ལེ། དོ་དགོང་འདི་ནི་ཆར་པ་འདྲ་ལས་སུ་བབས་ཏེ། ཡ། ཁོང་རྣམས་གཉིས། དེ་ནི་ཕར་འགྲོ་ས་ཅི་ཡོད་རེད། ཨ། ཡ། འགྲོ་འགྲོ་ད་ཡ། ཡ། རྒན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་རེ་ལས་མཁན་ཡིན་ལགས། དེ་བ་ད་ག་འཆམ་དེ། ད་འཆམ་དེ་ཡོད། ལགས་སོ་ལགས་སོ། ལས་ཀ་ག་རེ་ལས་མཁན། ལས་ཀ་སློབ་ཆེན་སློབ་མ་རེད། སློབ་ཆེན་སློབ་མ་རེད་བ། ད་ལྟ་དགུན་གནང་རེད་བ། རེད་རེད། ཨོ་ཡ། དགུན་གནང་རྟག་པར་བསྡད་ན་སྡུག་བསྡད་མཁན་རེད་བ། རྟག་པར་བསྡད་མེད། དེ་ད་དེ་གུང་སེང་དེ་ལས་ཡུལ་སྐོར་ཟེར་བ་རེད་ད། ཡུལ་སྐོར་ཟེར་ཡ། ཨོ། ཡུལ་སྐོར་སྐྱིད་པོ་འདུག་སྐྱིད་པོ་འདྲ་འདུག་སྐྱིད་པོ་འདུག་ཨེ། ཡ། ཁོང་འདི་ན་ཡ་ཕེབས་ན་འགྲིག་གི་རེད། ཨ། ཡ་ཡ། ཡ། ཁོང་རྣམ་པ་ཚོ་འདི་ཁོང་བོད་ཡིག་ཡག་པོ། སློབ་ཆེན་བོད་ཡིག་ཡོད་རེད་བ་ལ། སློབ་ཆེན་ལ་བོད་ཡིག་ཡོད་མ་རེད། ང་ཚོ་ང་དེ་ག་ས་ཆེད་སྦྱོང་ཚོ་མ་རེད་བ། དེ་བོད་ཡིག་མ་རེད། ཨ། ཁྱེད་ཡིན་ད། ག་རེ་ཟེར། ཆེད་ལས་ག་རེ་ཟེར། ཆེད་ལས་དེ། དེ་བོད་ཡིག་ང་ཚོ་སློབ་ཆེན་ལ་བོད་ཡིག་ཡོད་མ་རེད། ཨོ། དེ་མཐོ་རིམ་སློབ་འབྲིང་མ་གཏོགས་བོད་ཡིག་ལགས་སོ་ལགས་སོ། ཡ། ཁོང་ལང་ཚོ་འབར་བྱེད་ཅིག་ཅིག་བཏང་ཅིག་ཚ་པོ་ཡོད་ཤེས་མ་རེད། ལང་ཚོ་འབར་བྱེད་འདོན་ཤེས། ལང་ཚོ་ སྙན་ངག་ཅིག་འདོན་བཟོ་ཤེས། དོན་གྲུབ་རྒྱལ་གྱི་དེ། ཨོ་ཡ། དཔའ་དོན་གྲུབ་རྒྱལ། འདོན་ཤེས་ཀྱི་རེད་བ། འདོན་ཤེས་ཀྱི་རེད་བ། ད་100%འདོན་འགྲོ་རེད་བ་དེ། ཨ། ཡ། ཁོང་ཅིག་བཏང་རེད། ཁོང་རྒན་ཁོང་དབུས་གཙང་ག་ནས་རེད། ང་དེ་ཉིང་ཁྲི་ནས། ཉིང་ཁྲི་ནས་རེད་བ། ཕ་ཡུལ་ཡར་ལོག་དགོས་ལ། ཕ་ཡུལ་ལས་ལོ་ཉི་མ། ནམ་ལོག་ཉིན། ཡ། ཡ་ཟི་དེ། གྲོགས་པོ་ཅི་བཟང་འདུག་ཟེར་ཁོང་གིས། ཡ། དེ་ནས་ཡིན་གི། འདི་མ་ཀློག་ན་རིག་རེད། ཀློག་ ཀློག་རེད། རེད་ལ། དེ་ནས། ཤོ་ལོ་ཀ་གཉིས་གསུམ་ཀློག་དང་འགྲིག་བསྡད་ཡོད་རེད། སྔོ་ཞིང་སངས་པའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད། ཡངས་ཤིང་ཆེ་བའི་ས་གཞི། མཛེས་ཤིང་སྡུག་པའི་མེ་ཏོག། དེ་ང་ཚོ་ཚོར་བ་འདྲ་ལས་སུ་དགོས་ཀྱི་འདུག་བ། དེ་ནས་ག་ལེ་དེ་འདྲའི་འདབ་ལབ་ན་འགྲིག་གི་རེད་བ། སྔོ་ཞིང་འཇམ་པའི་ཉི་འོད་ཟེར་ཡ་འདྲ་བོ་ཅིག་ཨེ་མ་དེ་ལས་ཀྱང་ཉམས་དགའ་བ་ནི་ཟེར་ཡ་འདྲ་དེ་འདྲ་ཅིག་འདོན་དགོས་རེད་བ། འདབ་མེད་ཚར་དུས་དེ་ང་ཚོ་ཁ་རུ་བལྟས་འདི་ན་ཡང་དེ་རེད་བ། ཁྱེད་ཀྱི་སྤྱིར་བཏང་ཡིན་རིག་གནས་ཡག་པོ་ཡོད་ས་རེད། ཚང་མ་འདོན་འགྲོ་གི་འདུག་དེ་ཡང་འདབ་དེ་ལས་སུ་དགོས་ཀྱི་འདུག་བ། ཁོང་རྣམ་པ་ཚོ་ད་ལྟ་ཡག་པོ་འདོན་འགྲོ་བ། དེ་འདྲ་བོ། སྔོ་ཞིང་སངས་པའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད། ཡངས་ཤིང་ཆེ་བའི་ས་གཞི། མཛེས་ཤིང་སྡུག་པའི་མེ་ཏོག་མཐོ་ཞིང་བརྗིད་པའི་ལྷུན་པོ། ཨེ་མ། དེ་ལས་ཀྱང་ཉམས་དགའ་བ་ནི། མདུན་ཕྱོགས་ཀྱི་བྲག་ངོས་གཟར་བོ་ན། ཆིལ་ཆིལ་དུ་འབབ་པའི་འབབ་ཆུ་རེད། ལྟོས་དང་། བུ་ཡུག་རླབས་ཕྲེང་དཀར་ཞིང་དྲི་མ་མེད་ལ། འོད་ཀྱི་ཐིག་ལེ་ནི་རྨ་བྱའི་སྒྲོ་མདོངས། ནེ་ཙོའི་སྒྲོ་ཐུལ། ཟླ་བ་དགུའི་རི་མོ། དབང་པོའི་གཞུ་རིས། ལྟོས་དང་། ཆུ་ཡི་བཞུར་སྒྲ་གསལ་ཞིང་སྙན་འཇེབས་ལྡན་ལ། ལང་ཚོའི་གླུ་དབྱངས་ནི་དྲི་ཟའི་གླུ། ཚངས་པའི་དབྱངས། དབྱངས་ཅན་ངག་ཁུ་བྱུག་གདངས། ཀྱེ། འདི་ནི་རང་བཞིན་གྱི་འབབ་ཆུ་དཀྱུས་མ་ཞིག་མ་ཡིན་ཏེ། བརྗིད་ཅིང་རྔམ་པའི་ཉམས། མཐོ་ཞིང་འཇིགས་པ་མེད་པའི་སྙིང་ཨོ་ཡ། ལགས་སོ་ལགས་སོ། དཔེ་ཡག་པོ་བླངས་སོང་། དངོས་གནས་དྲང་གནས་ཡག་པོ་འདུག་བ། ཁོང་ད་བོད་ཡིག་སྦྱང་འདུག་ཅིག་ད་ཁོང་རྣམ་པ་ཚོ་ཡ་ཁོང་དྲི་བ་ཨ་ཡོད། དྲི་བ་མེད། ལགས་སོ། ཁོང་རྣམ་པ་ཚོ་དྲི་བ་ཨ་ཡོད། རྒན་ལགས་ཨ་ཡོད། ལགས་སོ་ལགས་སོ། ཨོ་ཡ། ཁོང་རོགས་པ་ཅིག་དགོས་ཀྱི་འདུག་རྩེད་མོ་ཅིག་རྩེ་དགོས་འདུག་རོགས་པ་ཨ་ཡོད། ཡ་རྒན་ཁོང་ཕེབས་དགོས་འདུག་ཨོ་ལེ། ཁོང་འདི་ཐད་གཏོང་ནང་ལོགས་ཕར་ལྟ་དགོས། ང་ལ་བལྟས་མ་རེད་ཆ་ཡོད། ཆ་ཁྱེད་གཉིས་འདི་འདར་དབྱངས་སྒང་ལ་བཞག་དགོས། ངའི་ཁ་པར་བཀོན་གྱི་རེད། ཁ་པར་མེ་རྫོགས་ཏེ། མེ་རྫོགས་ཏེ། ཁ་པར་མེ་འབར་འདའ། ཡ། ཐད་གཏོང་ནང་ཕར་ཅིག་བལྟས་ན་འགྲིག་གི་རེད་བ། གལ་ཡོད་མ་རེད། ཚང་མ་ཁྱིམ་ཚང་གཅིག་པ་རེད། གནད་འགག་སྣེ་གཅིག་ཡོད་མ་རེད་དངོས་གནས། ཨ་ལ། མེད་ལ། ལགས་སོ་ལགས་སོ། རྒན་ལགས་ལས་ཀ་ག་རེ་ལས་ནི། སློབ་མ། སློབ་མ། བོད་ཡིག་སྦྱང་མྱོང་ཡོད་རེད་བ། སྦྱང་མྱོང་ཡོད། སྦྱང་མྱོང་ཡོད། ཨོ་ཡ། ལེགས་བཤད་འདོན་ཤེས་ཀྱི་རེད་བ། ལེགས་བཤད་ཨེ་ཤེས། ལེགས་བཤད། ལེགས་བཤད་ཤེས་རེད་བ། ཨོ་ཡ། ཡ། ལེགས་བཤད་ཅིག་གསུངས་གནང་ཤོག་གི། ཡ་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། འདི་ན་ཕར་ཅིག་འགྲོ། འདི་ན་ཡང་འདྲ་མི་འདྲ་འདྲ་མང་པོ་བལྟ་བསྡད་ཀྱི་འདུག་འདི་ན་ཕར་ཅིག་འགྲོ་རེད།